རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་2025 སྤྱི་ཟླ་10པའི་ཚེས་8 རེས་གཟའ་ལྷག་པ་རེད། ལྷག་དཀར་བཟང་། དེ་རིང་ཡང་གོང་སྨོས་རྒྱལ་སྤྱིའི་ཐོག་དང་བོད་ནང་བྱུང་བའི་གནས་ཚུལ་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། དེ་རིང་བོད་ནང་བྱུང་བའི་གནས་ཚུལ་འདི་ག་རེ་འདུག་ཞུས་པ་ན། ཁྱེད་བོད་ནང་ལ་ཡོད་པའི་ལག་རྩེད་སྤོ་ལོ་རྩེ་མཁན་གྱི་རུ་ཁག་ཞིག་འདུག་རེད་བ། རུ་ཁག་དེ་མིང་ལ་M2ཟེར་གི། M2པ། འོ་འདི་རུ་ཁག་དེ་ནི་ད་ལྟ་རྒྱ་ནག་ནང་ལོགས་ལ་རྩེད་འགྲན་ཅིག་སླེབས་བྱས་ཡིན་ན། ཁོང་ཚོ་ལ་དངོས་གནས་བྱས་ན་རྒྱལ་ཁ་ཐོབ་ཡ་དེ་ཁོང་ཚོ་རེད་ཤག་ཡིན་ནའི་རྒྱ་མིའི་གི་རྩེད་མོ་རྩེ་དུས་ཙམ་པའི་སྒྲིག་འཛུགས་ལྟ་མཁན་ཞིག་འདུག་ག་འོ་འདི་ག་རེ་བྱས་འདུག་ལབ་ཡིན་ན། རྫུན་མ་བཤད་བྱས་རེད་བ། ཆུ་ཚོད་དུས་ཚོད་ཅིག་ཡོད་མ་རེད་པས། ལག་རྩེད་སྤོ་ལོ་རྩེ་ཡའི་དུས་ཚོད་དེ་ཨ་ནི་ཆུ་ཚོད་དུས་ཚོད་དེ་སྒྲིག་བྱས་རེད་བ། ཡང་ཨ་ནི་མ་ཚར་སྔོན་ནས་ཚར་ཡ་བཟོ་དང་། ཨ་ནི་ཁྲིམས་ད་སྤོ་ལོ་རྩེ་དུས་ནས་ད་རྐང་རྩེད་སྤོ་ལོ་རྩེ་དུས་ནས་རྩེད་མོ་ག་འདྲས་ཅིག་རྩེ་བ་ཡིན་ནའི་ལས་ཁྲིམས་ཅིག་འདུག་ག་ཁྲིམས་གཞིར་བཟུང་མ་ཕྱིན་པ་བྱས་རྫུན་མ་བཤད་ཡ་བྱས་པ་འོ་དེ་འདྲས་བྱས་བཞག་ཟེར་བ། བྱས་ཀྱོག་དེ་ཨ་ནི་སྤྱི་ཚོགས་དྲ་ལམ་ནང་ལ་ཁྱབ་ཆེན་པོ་ཞེ་པོ་ཅིག་ཕྱིན་བྱས། དམིགས་བསལ་གྱི་ལག་རྩེད་སྤོ་ལོ་རྩེ་མཁན་དགའ་པོ་ཡོད་ཀྱོག་གི་བོད་རིགས་སྤུན་ཟླ་དང་རྒྱ་མི་ཡིན་མཁན་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཚོས་ནི་གྲོས་གླེང་ཚ་པོ་ཞེ་པོ་ཅིག་བྱས་བསྡད་བཞག་ཟེར་བ། ད་ལྟ་རྒྱ་མིའི་གི་ཁོ་རང་ཚོའི་རྒྱ་ནག་སྲིད་གཞུང་གི་བཀོད་སྒྲིག་བྱས་པའི་རྒྱ་མིའི་གི་འདི་རེད་ཤག་ལག་རྩེད་སྤོ་ལོ་རྩེ་དུས་ཙམ་པའི་ལྟ་མཁན་ཞིག་འདུག་ག་འོ་འདི་རེད་ཤག་ཟེར་བ། ཁོས་རྫུན་མ་བཤད་བྱས་ཨ་ནི་བརྙན་ཐུང་མང་པོ་ཅིག་མཐོང་ཡ་འདུག་རེད་བ། དེ་བ་ཅིག་བཞག་བཞག་ཡོད། རྩེད་མོ་དེ་མ་རྩེ་གོང་ལ་ཨ་ནི་ག་རེ་བྱས་འདུག་ལབ་ཡིན་ན། ད་ལྟ་རྩེད་འགྲན་བོད་པའི་M2ཟེར་བ། M2ཀྱི་རྩེད་འགྲན་པ་དང་རུ་ཁག་དེ་དང་ཨ་ནི་རྒྱ་མིའི་གི་རྩེད་འགྲན་པ་ཅིག་འདུག་ག་ཡང་རྩེད་འགྲན་པ་དེ་གཉིས་གཉིས་ཀྱི་ཨ་ནི་རྩེད་མོ་མ་རྩེ་གོང་ལ་ད་ལྟ་རྩེད་འགྲན་པ་གཞན་པ་དེ་མི་དེ་ཚོས་ཨ་ནི་ད་ལྟ་རྒྱ་མིའི་གི་བྷ་སི་ཀེ་ཊི་ལག་རྩེད་སྤོ་ལོ་རྩེ་དུས་ཙམ་པའི་ལྟ་མཁན་ལྟ་རྟོག་བྱེད་མཁན་ཁྲིམས་ལྟ་མཁན་འབྱོར་བ་འདི་ལ་ཐ་མག་སྤྲད་དང་ཁ་ལག་སྦྱིན་བདག་ཐོན་དང་ལག་པ་ཤེག་བཏང་ཟེར་བ། ལག་པ་བཏང་ཡ་དང་དེ་འདྲ་མང་པོ་ཅིག་བྱས་བསྡད་ཤག་ཟེར་བ། བརྙན་ཐུང་དངོས་སུ་མཐོང་ཡ་འདུག་ལག་རྩེད་སྤོ་ལོ་རྩེ་སའི་དངོས་སུ་གི་ཐང་སྟེང་སྒང་ལ་འགྲོ་དུས་ཙམ་པའི་དུས་ཚོད་དེ་ཨ་ནི་རྫུན་མ་བཟོ་ཀྱོག་དེ་བརྙན་ཐུང་བརྒྱབ་ཤག་དེ་བཞག་ཀྱོག་དེ་ཁྱེད་རང་ཚོས་གཟིགས་པ་ནང་བཞིན་རེད་བ། ཡང་འོ་དེ་འདྲ་བྱས་པ་དེ་ཨ་ནི་བོད་མི་ཚང་མ་སེམས་ནང་ཕོག་ཐུག་ཆེན་པོ་ཅིག་ཕྱིན་ཤག་དམིགས་བསལ་གྱི་བོད་ནང་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་ཡིན་ན། དྲང་གཞག་བྱེད་མི་འདུག་ཟེར་བ། ཡང་མེད་ན་སྐད་བཏང་རྒྱུ་བཞག་རེད་ཟེར། ད་ལྟ་རྒྱ་མིའི་གི་ལག་རྩེད་སྤོ་ལོ་རྩེ་དུས་ཙམ་པའི་གྲ་སྒྲིག་བྱེད་མཁན་གྱི་ཚོགས་ཆུང་འབྱོར་བ་འོ་འདི་ལ་མང་པོ་ཅིག་གི་སྤྱི་ཚོགས་དྲ་ལམ་ན་བོད་རིགས་སྤུན་ཟླ་འདྲ་འདུག་ལ་ནི་རྒྱ་མི་འདྲ་འདུག་རེད་བ། ཁོ་རང་ཚོ་བསམ་ཚུལ་མར་མཉམ་སྤྱོད་བྱེད་འདུག་བ། ཡང་མེད་ན་དྲང་པོ་དྲང་བཞག་བྱེད་དགོས་རེད་ཟེར་བ། ཡང་མེད་ན་ཨ་ནི་གདན་འདྲེན་ཞུ་རྒྱུ་བཞག་དགོས་རེད། ཕ་གི་རྒྱ་ནག་ལ་ཁོ་ཚོའི་རུ་ཁག་M2ཞེས་པ་M2པ་འདི་ཨ་ནི་གདན་འདྲེན་ཞུ་མཁན་དེ་རྒྱ་མི་རང་རེད་འདུག་བ། ཡང་ཁོ་རང་ཚོའི་ཚོགས་པས་འདུག་བྱས་ནས་གོ་སྒྲིག་བྱས་བྱས་སྐད་བཏང་བྱས་བྷ་སི་ཀེ་ཊི་ཟེར་བ་ལག་རྩེད་སྤོ་ལོ་རྩེ་ག་ཤོག་ཟེར་བ། ད་རྩེ་ག་སླེབས་དུས་ཙམ་པས་ཡིན་ན་ལག་རྩེད་སྤོ་ལོ་རྩེ་མཁན་གྱི་ཨ་ནི་རུ་ཁག་གཉིས་ཀ་ལོ་ལ་ཡིན་ན་དྲང་པོ་དྲང་བཞག་བྱེད་དགོས་རེད་བ། རྩེད་མོ་ལས་དེ་གཅིག་ལ་ཤོར་སྲིད་པ་རེད། གཅིག་ལ་ཐོབ་སྲིད་པ་རེད། ག་དུས་ཡིན་ནའི་ལས་ཡིན་ནའི་ལས་དྲང་པོ་དྲང་བཞག་བྱས་དེ་ནི་གལ་གནད་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར་འདུག་བྱས་ནས་སྤྱི་ཚོགས་དྲ་ལམ་ན་མི་མང་པོ་ཅིག་གིས་མཉམ་སྤྱོད་དེ་བྱས་བསྡད་ཤག་ཟེར་བ། ད་M2པ་ཞེས་པའི་རུ་ཁག་འདིའི་ནང་ལ་ཨ་ནི་རྩེད་མོ་རྩེ་མཁན་སུ་ཡིན་མིན་དང་དེའི་གི་ཨ་ནི་སྣེ་ཁྲིད་བྱས་ཚོགས་པ་དེ་བཟོ་མཁན་གྱི་རྒན་ལགས་དེ་སུ་ཡིན་མིན་དེ་མཉམ་སྤྱོད་ཞུས་པ་ཡིན་ན། ད་ལྟ་བོད་ནང་ལ་ཡོད་པའི་M2ཟེར་འདུག M2པའི་གི་རུ་ཁག་དེའི་སྣེ་ཁྲིད་མཁན་སུ་མ་རེད་པས། གསར་གཏོད་གནང་མཁན་གྱི་ཨ་ནི་རྒན་ལགས་དེ་མཚན་ལ་ག་རེ་ཟེར་འདུག་ལབ་ཡིན་ན། རྒན་གསང་བདག་སྐྱབས་ལགས་ཟེར་གྱི་རེད་པ། ཨ་ནི་ཁོང་ལ་བཅར་འདྲི་ཞུ་རྒྱུ་ཞིག་འདུག་ད་ལྟ་བོད་ནང་གི་གསར་ཁང་ཡོད་པ། འོ་འདི་ཁྱུག་ཙམ་གསན་རོགས་གནང་། གཟིགས་མོ་ལྷན་རྒྱས། ད་ད་ལྟ་ང་ཚོ་ཀན་ལྷོའི་M2རུ་ཁག་ཐེངས་འདི་ང་ཚོ་ལྷོ་ཁའི་རྩྭ་ཐང་རང་འདོད་པ་དང་འགྲན་བསྡུར་བྱས་པའི་བརྒྱུད་ལ་རྣམ་པར་རྒྱལ་སོང་། མ་ཟད་ད་ལྟ་དེ་ལ་ཡང་ང་རང་ཚོའི་M2རུ་ཁག་གི་རྩལ་ཁྲིད་པ་དང་སྣེ་ཁྲིད་པ་རྒན་གསང་བདག་སྐྱབས་ལ་ཡང་བཅར་འདྲི་ཞུ་ཡའི་གོ་སྐབས་ཡག་པོ་ཞིག་རག་སོང་། རྒན་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ལྷ་སར་ཕེབས་པ་དགའ་བསུ་ཞུ་གི་ཡིན། ལགས་སོ། ཉི་མ་ལྷ་སར་ཕེབས་པ་ཐེངས་མ་གཉིས་པ་རེད་ལ། ང་ཚོ་ཀན་ལྷོའི་M2རུ་ཁག་དེ་ཐེངས་མ་གཉིས་པ་རེད། ཐེངས་མ་དང་པོ་ལ་ཡང་ཨང་དང་པོ་ལེན་པ་རེད། བྱས་ཙང་ཐེངས་མ་གཉིས་པ་དེ་ང་ཚོ་རུ་མི་ཕན་ཚུན་བར་ལ་ཡང་འགྱུར་བ་ར་ཅིག་ག་རེ་བཏང་ཡོད་ན། ད་ག་ནང་བཞིན་ཡང་ཐེངས་དང་པོ་ནང་བཞིན་ཨང་དང་པོ་ལེན་ཡག་གི་སེམས་ཤུགས་ཡོད་ན། རྒན་ལགས་དེའི་བར་ལ་སྐད་ཆ་ཚིག་གཅིག་གཉིས་ཅིག་གསུང་རོགས་གནང་། ད་འགྲན་བསྡུར་གྱི་ངོས་ཐད་ནས་སྔར་བཞིན་སེམས་ཤུགས་དང་ད་ཚང་མ་ཆོ་ཡིད་ཆེས་རྒྱུ་མང་ཞིག་བཏང་ནས། ད་ད་ཐེངས་ཀྱི་འགྲན་བསྡུར་ཡིན་ན་ཞིག་འགྲན་བསྡུར་བྱ་ཐག་ཟིག་ཚུད་རྒྱུ་རང་ག་ཆོད་སེམས་དང་དམིགས་ཡུལ་དུ་ཡོད། ལགས་སོ་ལགས་སོ། མཚོན་ན་ད་རྒྱལ་གཙོ་གི་ཆེས་ཛ་དྲག་གི་རིམ་པ། ཁིར་ཁ་འགྲན་བསྡུར་བྱུང་ཐང་དང་། དེ་རིང་རྒྱལ་ཁ་བླངས་དང་ཟེར། རྒྱལ་ཁ་བླངས་དང་། གང་། ཁག་འདོན་མཚོན་ན་ང་རང་གི་ཅིག་དབུ་ཁྲིད་ནི་ཚོགས་པ་འདི་གསར་འཛུགས་ཀྱི་དང་དུ་མི་ཟིག་རྩ་བ་ཅིག་ནི་མིན། ད་སྔོན་ཆད་ཀྱི་རུ་མི་བདུན་ཡོད། བདུན་པོ་དེ་ད་ས་ཕྱོགས་སོ་སོ་གི་ང་ཚོ་ཀན་ལྷོ་གི་རུ་མི་དྲུག་དེ་ནས་ད་སི་ཁྲོན་གི་རུ་མི་གཅིག་ཡིན་ཞིང་། དེ་ཁ་ཚང་ཞིག་རང་མོས་གི་སྒང་ལ་འདི་དགའ་ཞེན་ཆེ་ནོ་གི་ ས་ཕྱོགས་སོ་སོ་གི་ཁ་ད་གསར་རེ་ཏག་ཏག་ཞག་གཅིག་འཛོམས་ན་ད་ག་ད་ཚོགས་པ་བཙུགས་ནོ་དེ་མོ་ཟིག་རེད། ད་དེ་ལོ་ཚོད་འདྲ་བོ་མཚོན་ན། རྒན་གསང་བདག་སྐྱབས་ལགས་ལ་བཅར་འདྲི་ཞུ་རྒྱུ་དེ་བོད་རིགས་སྤུན་ཟླ་གཅིག་གིས་བཅར་འདྲི་ཞུས་འདུག་རྒྱ་སྐད་ནང་རེད་ཤག་རེད་པ། ངས་ཁོང་གི་སྐད་ཆ་དེ་ཏོག་ཙམ་གཏུབ་ནས་བཞག་བཞག་ཡིན། ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན་ཁོ་རང་གིས་ནི་ཐོག་མའི་ད་རུ་ཁག་དེ་བཙུགས་ཡས་ཀྱི་ཨེམ་གཉིས་པ་ཞེས་པ་དེ་བཙུགས་ཡས་ཀྱི་དམིགས་ཡུལ་དེ་ནི་ཕ་གི་ལ་ཁོ་རང་ཚོའི་ཕ་ཡུལ་ནས་ད་བོད་ལ་རེད་པ། ཡང་རྩེད་མོ་འདི་རྩེ་ཡ་དགའ་པོ་ཡོད་རྒྱུ་ལག་རྩེད་སྤོ་ལོ་ལ་དགའ་ཞེན་ཡོད་ཡོད་ཀྱི་གཞོན་སྐྱེས་ནི་མང་པོ་ཅིག་མཉམ་དུ་བསྡུ་རུབ་བྱས་བྱས་འདུག་སེ་རྩེས་པ་ཡིན་ས། རྩེས་བྱས་ཡིན་ན་2021་ལོ་ལ་དངོས་སུ་བྱས་ནི་རྒྱ་ནག་ཁྱོན་ཡོངས་ལ་རེད་པ། ཡང་རྩེད་མོ་རྩེ་གར་འགྲོ་ཡས་ཅིག་ཡོད་རེད་པ། འོང་དེ་འགོ་བཙུགས་བཞག་ཟེར་བ། ཨ་ནི་ཁོང་ཚོའི་རུ་ཁག་དེ་ཨ་ནི་ད་སྐད་གྲགས་ཆེན་པོ་ཞེ་པོ་ཅིག་ག་རེ་བྱས་ནས་ཆགས་འདུག་ལབ་ཡིན་ན་ཁོང་ཚོའི་རུ་ཁག་དེ་རྒྱལ་ཁ་ཐོབ་ཐོབ་ཅིག་རེད་ཤག་ག་པར་ཕྱིན་པ་ཡིན་ནའི་རེད་པ། ཡང་རྒྱལ་ཁ་ཐོབ་རྒྱལ་ཁ་ཤོར་བས་འདུག་ཡིན་ནའི་ལས་ཐོབ་སྐྱོ་རྐྱང་རྐྱང་རེད་ཤག་དེའི་ནང་ལ་རྩེད་མོ་རྩེ་མཁན་དེ་ཚོ་ལུས་རྩལ་ཆུང་ཆུང་ནས་བྱས་གསོ་སྐྱོང་བྱེད་རྒྱུ་འདྲ་ཞིག་མ་རེད་པས། ལུས་རྩལ་ལག་རྩེད་སྤོ་ལོ་རྩེ་སྟངས་དེ་འདྲ་མ་རེད་ཤག་ཡིན་ནའི་ལས་སོ་སོ་དགའ་ཞེན་རང་ཡོད་པ་བྱས་ལག་རྩེད་སྤོ་ལོ་རྩེ་བྱས་ཨ་ནི་རུ་ཁག་འདི་ནང་ལ་མཉམ་ཞུགས་གནང་རྒྱུ་རྐྱང་རྐྱང་རེད་ཤག་བོད་ཀྱི་གཞོན་སྐྱེས་ཁྲག་ཚ་པོ་བྷ་སི་ཀེ་ཊི་ཟེར་བ་ལག་རྩེད་སྤོ་ལོ་དགའ་པོ་ཡོད་རྒྱུ་འདྲ་རྐྱང་རྐྱང་རེད་ཤག་ཨེམ་གཉིས་པ་ཟེར་འདུག་ག་ཨེམ་2་ཞེས་པའི་ལག་རྩེད་སྤོ་ལོ་རུ་ཁག་འདིའི་ནང་ལོགས་ལ་ཨ་ནི་རྩེད་མོ་རྩེ་མཁན་གྱི་ལག་རྩེད་སྤོ་ལོ་རྩེ་མཁན་གྱི་གཞོན་སྐྱེས་དེ་ཚོ་སུ་སུ་རེད་འདུག་ཞུས་པ་ཡིན་ན་ད་ལྟ་བརྙན་ཐུང་ཅིག་བཞག་བཞག་ཡོད་པ། བརྙན་ཐུང་འདིའི་ནང་ལ་ཁོང་ཚོ་ལག་རྩེད་སྤོ་ལོ་རྩེ་དུས་ཙམ་པའི་འདིར་བཞག་ལིང་ཀྲི་ཡོད་པ། བོད་ནང་ལ་ཀོང་པོ་ཡོད་པ། འགྲན་བསྡུར་བྱེད་དུས་ཙམ་པའི་ཁོང་ཚོ་ཡར་སླེབས་དུས་ཙམ་པའི་འོང་འདི་རྣམ་པ་དེ་རེད་ཤག་རེད་པ། ཡང་ཨ་ནི་ཁོ་རང་ཚོ་ཡིན་ན་ད་སོ་སོའི་མི་རིགས་ཀྱི་ཆས་གོས་དེ་མཆོད་བྱས་ཧང་སང་གི་གཟི་བརྗིད་ལྡན་པ་ཅིག་རེད་འདུག་པ། ཡང་ད་འདི་ནང་ལ་ལག་རྩེད་སྤོ་ལོ་རྩེ་མཁན་གྱི་ཨ་ནི་སྐད་གྲགས་ཆེན་པོ་སུ་སུ་འདུག་ལབ་ཡིན་ན་དང་པོ་དེ་བཀྲ་ཤིས་གཏོང་སྤྲུལ་ཟེར་པར་དེ་དེ་བཞག་བཞག་ཡོད་པ། འོང་དེ་བྱས། ཀན་ནན་ཁྲོན་ཟེར། གདེངས་ཅན་ཧོ་ཝེ་ཟེར། རྒྱབ་ལ་བསྡད་ཡོད་ཟེར་ར། ལག་རྩེད་སྤོ་ལོ་རྩེ་དུས་ཙམ་པ་རྒྱབ་ལ་བསྡད་མཁན་དེ་རེད་ཟེར། ད་ལྟ་བུ་དེ་རེད་པ། རུ་ཁག་དེའི་ནང་གི་ཨང་གྲངས་10་པ་དེ་མིང་ལ་ཨང་ཅིང་པ་ཟེར་གྱི་རེད་པ། སྦྱིན་པ་རེད་ཤག་ཁོ་རང་གི་མིང་ལ། ཨ་ནི་ཁོ་རང་དཀྱིལ་ལ་བསྡད་མཁན་ཅིག་པ་འོང་དེ་རེད་ཤག་ཨང་གྲངས་13་པ་དེ་ག་རེ་འདུག་ལབ་ཡིན་ན་ཁོང་གི་མཚན་ལ་བསྟན་འཛིན་ཆོས་འཕེལ་ཟེར་གྱི་རེད་པ། ལག་རྩེད་སྤོ་ལོ་རྩེ་མཁན་གྱི་ཨང་གྲངས་ལྔ་པ་དེ་གསང་བདག་ཅཱ་ཟེར། གསང་བདག་ཅཱ་ལབ་ནི་ཨ་ནི་ཁོ་རང་ག་རེ་འདུག་ལབ་ན་ཅའོ་ལེན་རེད་ཤག་བསླབ་མཁན་ཅིག་པ་འོང་དེ་རེད་ཤག་དེ་ནས་ཨང་གྲངས་16་པ་དེ་མིང་ལ་ག་རེ་ཟེར་འདུག་ལབ་ན་དབང་མདའ་ཚེ་རིང་ཟེར། དེ་ནས་རུ་ཁག་དེ་ཨང་གྲངས་27་པ་དེ་མིང་ལ་ག་རེ་ཟེར་འདུག་ལབ་ན་རྟེན་འབྲེལ་ཉི་དགའ་མེ་ཟེར། རྟེན་འབྲེལ་ཉི་དགའ་མེ་ཟེར་ཡོད་ཟེར། རུ་ཁག་དེ་ཨང་གྲངས་11་པ་དེ་མིང་ལ་ཨ་མདོ་བྱམས་པ་ཟེར་ཡོད་རེད་པ། ཡང་ནས་རུ་ཁག་དེ་ཨང་གྲངས་26་པ་དེ་མིང་ལ་རྟེན་འབྲེལ་རྫ་གླང་། རྟེན་འབྲེལ་རྫ་གླང་ཟེར་ཡོད་རེད་པ། རྩེ་གླང་ཡིན་ཟེར་རོ་མིང་ལ། དེ་ཨང་གྲངས་21་པ་དེ་མིང་ལ་ཏང་ཁ་ཟེར་གྱི་རེད་པ། ཏེམ་ཁ་ལབ་ཡོད་ཟེར་རེད། དེ་ཨང་གྲངས་14་པ་དེ་མིང་ལ་ཧའེ་ཇེའོ་ན་ཟེར། ད་དེ་ཕལ་ཆེར་བོད་རིགས་ཡིན་ན། ཧའེ་ལབ་ན་ནག་པོ་ཟེར་གྱི་རེད། ཇེའོ་ལབ་ན་དགུ་ཟེར་གྱི་རེད་ནི། གོང་དུ་གུས་མོས་ངོ་སྤྲོད་ཞུ་རྒྱུ་དེ་ད་ལྟ་ལག་རྩེད་སྤོ་ལོ་རུ་ཁག་ཨེམ་གཉིས་པ་ཞེས་པ་དེའི་ནང་ལོགས་ལ་རྩེད་འགྲན་པ་དེ་ཚོ་རེད། ད་བརྙན་ཐུང་གཟིགས་པ་དེ་ལག་རྩེད་སྤོ་ལོ་རུ་ཁག་དེའི་ནང་ལ་རྩེད་མོ་རྩེ་མཁན་ཡག་ཤོས་ཅིག་ཡོད་མ་རེད་པས། སྤོ་ལོ་མང་ཤོས་བླུག་མཁན་ཅིག་ཡོད་རེད་པ། འོང་དེ་རེད་ཤག་ཟེར་བ། བུ་དེ་མིང་ཁུ་ཧྥན་ན་ཟེར། ནི་ཁོ་རང་ཡིན་ན་སྐད་གྲགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར་བ། སྤྱིར་བཏང་བྱས་པ་ཡིན་ན་ཁོ་རང་གི་གཟུགས་ཚད་དེ་ལྟ་བ་ཡིན་ན་ལག་རྩེད་སྤོ་ལོ་རྩེ་མཁན་དེ་ཚོ་རིང་པོ་ཞེ་པོ་ཅིག་དགོས་འདུག་ཡང་དམིགས་བསལ་གྱི་ང་ཚོ་ད་NBA་ལ་དེ་ཚོ་ལྟ་དུས་ཙམ་པས་ལག་རྩེད་སྤོ་ལོ་རྩེ་མཁན་མི་རིགས་ནག་པོ་དེ་ཚོ་གཅིག་ལས་གཅིག་རིང་གི་འདུག་ཡང་ཡིན་ནའི་ལས་ཁོ་རང་གི་གཟུགས་ཚད་དེ་བལྟས་པ་ཡིན་ན་རིང་པོ་ཞེ་དྲག་ཡོད་མ་རེད། ཡིན་ནའི་ལས་རེད་པ། ཡང་ལག་རྩེད་སྤོ་ལོ་ག་འདྲས་ཅིག་རྩེ་བ་ཡིན་ནའི་ལས་ཁོང་གིས་མང་ཤོས་ཅིག་བླུག་གི་ཡོད་རེད་ཟེར། དང་ཐོག་གི་ཁོ་རང་གི་ཨ་ནི་ལག་རྩེད་སྤོ་ལོ་རྩེ་ཡས་ཀྱི་ཨ་ནི་དགའ་ཞེན་ཆེ་ཡོད་རྒྱུ་གི་བུ་ཅིག་རེད་ཤག་རེད་པ། ཆུང་ཆུང་ནས་འདྲ་རྩེ་དེ་དགའ་པོ་བྱས། དེ་ནས་ད་ལྟའི་རུ་ཁག་འདི་ནང་ལ་ཚུད་ཤག་རེད་པ། ཚུད་བྱས་ཁོ་རང་རུ་ཁག་འདི་ཡོད་ན་མེད་ན་བྱུང་མ་རེད་པས། སྤོ་ལོ་བླུག་ཐུབ་མཁན་འོ་དེ་ཆགས་བསྡད་ཤག་བུ་ཉམ་ཆུང་ཆུང་ཞིག་འདུག་ཁོ་རང་བོད་རིགས་རེད་ཤག་ད་ལྟ་བུ་ཞིག་འདུག་ཡང་བུ་དེ་ཨ་ནི་他没有出众的身高ཟེར། གཟུགས་པོ་རིང་པོ་འདྲ་ཡོད་མ་རེད་ཟེར། ཡིན་ནའི་ལས་ཟེར་བ། ཡང་ཁོ་རང་球王ཟེར་གྱི་སྤོ་ལོ་རྩེ་མཁན་གྱི་རྒྱལ་པོ་མེད་པས། ག་ཚོད་ལག་པ་རག་པ་དང་བླུག་ཡས་བྱས་པ་འོ་འདྲ་ཆགས་ཡོད་རེད། 高和身体天赋，从普通篮球爱好者成为藏区公认的球王。 བྷ་སི་ཀེ་ཊི་ཟེར་བ་ལག་རྩེད་སྤོ་ལོ་རྩེ་ཡས་དགའ་པོ་ཡོད་པ་བྱས། ཁོ་རང་ད་ལྟ་བོད་ནང་ལ་རེད་པ། ཡང་ཁྱོན་ཡོངས་ཀྱི་ཨ་ནི་ལག་རྩེད་སྤོ་ལོ་རྩེ་མཁན་གྱི་རྒྱལ་པོའི་བཟོ་ཞིག་མེད་པས་འོ་འདི་ཆགས་བསྡད་ཡོད་རེད་ཟེར། 藏区球王ཟེར་འདུག་བོད་ཁྱོན་ཡོངས་ཀྱི་ཨ་ནི་དགའ་ཤོས་བྱས་པ་ཡག་ཤོས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་ཡིན་ན་ལག་རྩེད་སྤོ་ལོ་རྩེ་བྱས་རེད་པ། ཡང་བོད་པའི་ནང་ལ་ད་ང་ཚོ་བོད་ཁྱོན་ཡོངས་ལ་ཨ་ནི་བླུག་མཁན་མང་ཤོས་བྱས་པ་འོ་འདི་ཆགས་བསྡད་ཡོད་རེད་ཟེར། ཨ་ནི་ཁོ་རང་ལ་བྱ་དགའ་མང་པོ་ཞེ་པོ་ཅིག་རག་ཤག་འདས་པའི་ལོ་ཟླའི་ནང་ལ་ད། 多的球员，他拥有恐怖的投射能力和娴熟的控运技术。 ལག་རྩེད་སྤོ་ལོ་རྩེ་དུས་ཙམ་པས་ག་རེ། ཤུགས་རྩལ་དང་ཨ་ནི་འདི་གཅིག་པུ་ཡིན་ས་མ་རེད་བ། ཡང་སྤོ་ལོ་བརྡབ་ཡ་གཅིག་པུ་ཡིན་ས་མ་རེད། འདི་ལ་རྩལ་ཞེ་པོ་ཅིག་དགོས་ཡོད་ས་རེད་བ། བྱས་ཙང་ཁོ་རང་ལ་རྩལ་ཞེ་པོ་ཅིག་ཡོད་རེད་ས། རྩལ་འདི་མིང་ག་རེ་ཟ། རྒྱ་མི་དེ། 空运技术 ཟེར། གནམ་ནས་འདུག་སེ་བླུག་ཡས་བྱུས་པ་འོ་འདི་ཧང་སང་གི་ཡག་པོ་ཡོད་རེད་ས། ཐག་རིང་པོ་ནས་བླུག་འདུག་བུ་དེ་ཚོས་འོ་འདི་འདྲའི་ཞེ་པོ་མཁས་པོ་ཡོད་རེད་ས། སྤོ་ལོ་རྩེ་སྟངས་བརྗོད་མ་རེད་པས། འོ་འདི་ད་མི་ཚང་མས་ཨོ་ད་ང་འདི་འདྲ་ཅིག་ལག་རྩེད་སྤོ་ལོ་རྩེ་ཐུབ་ཆོག་ཨ་བསམ་བསམ་བྱུས་པ་འོ་འདི་འདྲ་ཅིག་ཆགས་བསྡད་ཡོད་རེད་ས། བུ་དེའི་སྤོ་ལོ་ཅིག་རྩེ་སྟངས་འདི་ཧང་སང་ཡོད་རེད་ས། ཕོ་སྐྱེས་སྙིང་རླུང་ལངས་ཡོད་དང་མོ་སྐྱེས་སེམས་པ་ཤོར་ཡ་ཅིག་ད་ལྟ་ཁོ་ཚོ་ལག་རྩེད་སྤོ་ལོ་རྩེ་རྗེས་རྫུན་མ་བཤད་མཁན་ཞིག་འདུག་ག་རྫུན་མ་བཤད་མཁན་འདི་འདིར་བཞག་མི་ཅིག་འདུག་དེ་པར་བཞག་བཞག་ཡོད་པ། ཁོའི་མིང་ལ་ལིའུ་ཆི་ཟེར་གྱི་རེད་པ། ཡང་ཁོ་ག་རེ་འདུག་ལབ་ན་ཧྲན་ཤི་ལབ་བྱུས་པ། རྒྱ་ནག་ནང་ལོགས་ས་ཆ་འདི་གི་ཨ་ནི་国家级裁判 ཟེར་གྱི། 裁判 ལབ་ན། National level referee. National level referee ཟེར། ལག་རྩེད་སྤོ་ལོ་རྩེ་དུས་ཙམ་པས་ཅིག་ལྟ་མཁན་ཞིག་འདུག་ག་འོ་འདི་རེད་ཤག་མི་དེ་ཡིན་ན་ཨ་ནི་སྐྱག་རྫུན་བཤད་བྱས་རེད་པ། ཡང་ཁོས་ཨ་ནི་ང་ཚོ་བོད་པ་ཐོབ་ཡིན་ནའི་ལས་ཐོབ་ཡོད་མ་རེད་བྱས། དུས་ཚོད་རྫོགས་མེད་ནའི་ལས་རྫོགས་པ་རེད་བྱས་བྱས་ཨ་ནི་འདི་འདྲས་བྱས་ཤག་ཞུ་ཡ་ཡིན། ཨ་ནི་དྲ་རྒྱའི་ནང་ལ་ཡིན་ན་ཁོ་ཚོ་ལ་རྒྱབ་སྐྱོར་བྱེད་མཁན་གྱི་བོད་རིགས་སྤུན་ཟླ་མང་པོ་ཅིག་ཡོད་རེད་པ། ཡང་སོ་སོའི་ངོས་ནས་བསམ་ཚུལ་བཤད་དང་བསམ་ཚུལ་མཉམ་སྤྱོད་བྱས་ན་ཐེངས་མ་གཅིག་ཤོར་བ་ཡིན་ནའི་ལས་ཨ་ནི་སེམས་ཤུགས་མ་ཆག་ཟེར་བ། མུ་མཐུད་ནས་རྩེ་བྱས་ནས་སེམས་གསོ་བཏང་མཁན་མང་པོ་ཞིག་བྱུང་ཤག་ཨ་ནི་བོད་ནང་དང་འབྲེལ་བའི་གསར་འགྱུར་མཉམ་སྤྱོད་ཞུ་ཡས་དེ་མཇུག་བསྡུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཉིས་པ་དེ་ག་རེ་འདུག་ཞུས་པ་ཡིན་ན། ད་ལྟ་སྲིད་འཛིན་ཁྲོམ་གྱིས་ཨི་ཛི་རལ་དང་གྷ་ཛ་ཞེས་པ་དེ་དམག་མཚམས་བཞག་ཡ་ཆེད་དུ་ཨི་ཇིབ་ལ་ས་ཆ་ཞུ་བ་དེ་ལ་སྐད་ཆ་བཤད་ག་བཏང་བ་རེད་ཟེར་བ། དམིགས་བསལ་གྱི་ཨ་ནི་ག་རེ་ཨ་རིའི་གི་ཁོ་རང་གི་སྐུ་ཚབ་ཞིག་འདུག་ར། སྐུ་ཚབ་དེ་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན། སི་ཊིབ་ཝིཊ་ཀོབ་ལབ་ཞིག་བཏང་ཤག་ཟེར་བ། དེའི་ནང་དེ་མཉམ་དུ་སུ་བཏང་འདུག་ལབ་ཡིན་ན། སྲིད་འཛིན་ཁྲོམ་གྱི་བུ་མོ་ཞིག་འདུག་ག་ཨི་ཝ་ཀ་ཁྲོམ་ལབ་དེའི་ཁྱོ་ག་ཇོ་མར་བའི་འོ་འདི་བཏང་ཤག་ཁོ་རང་གི་བུ་མོའི་གི་མག་པ། བུ་མོའི་གི་མག་པ་འདི་བཏང་དགོས་རྒྱུ་མཚན་ག་རེ་འདུག་བུ་མོའི་གི་མག་པ་འདི་ཨ་ནི་ག་རེ་བྱེད་མཁན་འདུག་དེ་རིང་གི་ལེ་ཚན་འདིའི་བརྒྱུད་བྱས་ཨ་ནི་གསན་གཟིགས་གནང་རོགས་གནང་། ད་སྲིད་འཛིན་ཁྲོམ་གྱི་བུ་མོའི་གི་མག་པ་འདི་ཨ་ནི་ཨི་ཇིབ་ལ་བཏང་བྱས་དམག་འདི་མཚམས་བཞག་ཡ་ག་ལ་སྐད་ཆ་བཤད་བཅུག་པ་ཡང་ཨ་ནི་བཤད་བཅུག་བྱས་ཨ་ནི་ཁོ་འདི་ག་འདྲ་ཁོའི་མིང་ལ་ག་རེ་ཟེར་འདུག་ལབ་ན་ཇེ་ཀུ་ཤ་ནར་ན་ཟེར་གྱི། སྤྱི་ལོ་1981སྤྱི་ཟླ་དང་པོའི་ཚེས་པ་10ལ་སྐྱེས་སྐྱོར་ཤར་བ། ཨ་རིའི་ནང་ལོགས་ལ་མ་རྩ་བཞག་མཁན་ཅིག་དང་ཨ་ནི་ཨ་རིའི་ནང་ལོགས་ལ་ཁང་པ་བཟོ་སྐྲུན་བྱེད་མཁན་ཞུ་བ། Real Estate Developer ཟེར་བ་དེ་འདྲ་ཅིག་རེད་ཤག་ལ་ནི་ཆབ་སྲིད་པ་ཅིག་རེད་ཤག་རེད་བ། ཡང་ཨ་ནི་ཨི་ཝ་ཀ་ཁྲོམ་ལབ་ཞུ་བ་སྲིད་འཛིན་ཁྲོམ་གྱི་བུ་མོ་ཅིག་འོ་འདི་ཁྱོ་ག་རེད་ཤག་ནིའུ་ཇར་སི་ལབ་ཞུ་བ་ཨ་རིའི་ནང་ལོགས་མངའ་སྡེ་འོ་འདི་ལ་སྐྱེས་སྐྱོར་ཤག་རེད་བ། ཁོའི་ནང་མི་འདི་ Wealthy Real Estate Family ཟེར་འདུག་ག་ཡང་ཁང་པ་ཚོང་རྒྱབ་མཁན་ས་ཆ་ཚོང་རྒྱབ་མཁན་གྱི་ནང་མི་ཕྱུག་པོ་ཅིག་གི་བུ་རེད་ཤག་རེད་བ། དེ་ནས་སློབ་སྦྱོང་དེ་ Harvard University ལ་ཨ་ནི་སྤྱི་ཚོགས་དང་འབྲེལ་བའི་སློབ་སྦྱོང་ཡོད་པ། སོ་ཤོ་ལོ་ཇི་ལ་ནི་སློབ་སྦྱོང་བྱས་ཤག་2003ལོ་ལ་རེད་བ། MBA འདི་ New York University ལ་འདི་ལ་བྱས་ཤག་སྲིད་འཛིན་ཁྲོམ་ལ་ཆ་མཚོན་པ་ཡིན་ན་ད་ད་ལྟ་ཁོ་རང་གི་བུ་མོའི་མག་པ་ཞིག་འདུག་ག་དེ་ཨ་ནི་ལམ་སྟོན་པ་ཅིག་ཆགས་བསྡད་ཡོད་རེད་ས། ཆབ་སྲིད་པའི་ལམ་སྟོན་པ་ཅིག་རེད་བ། ཡང་འདི་གལ་གནད་ཆེ་ཤོས་འདི་དུས་ཚོད་ག་དུས་འདུག་ལབ་ཡིན་ན་2017ནས་2021ལ་སྲིད་འཛིན་ཁྲོམ་ལ་ག་རེ་བྱས་ནས་ཆབ་སྲིད་ཀ་ལམ་སྟོན་བྱེད་མཁན་འབྱོར་བ་རྒྱབ་ལ། འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད་ས། མི་སྣ་གལ་ཆེན་ཞིག་སྲིད་འཛིན་ཁྲོམ་ཁོ་རང་ལ་ཆ་མཚོན་པ་ཡིན་ན་རེད་བ། སྲིད་འཛིན་ཁྲོམ་གྱིས་ཁོ་རང་གི་བུ་མོའི་གི་མག་པ་ཨ་ནི་ཨི་ཇིབ་ལ་བཏང་བྱས་རེད་བ། ཡང་དམག་མཚམས་བཞག་ཡ་སྐད་ཆ་བཤད་ག་བཏང་བ་རེད། ཨ་མ་ཕ་གི་ཉི་མ་ཞེ་པོ་ཤར་ལ་ཡོད་ཚུར་ཁ་སྐོར་ཡིན་པ། ད་ལྟ་ཡང་འབར་མར་གནས་ཚུལ་ཅིག་བྱུང་ཤག་ཟེར་བ། གནས་ཚུལ་དེ་ག་རེ་བྱུང་འདུག་ལབ་ཡིན་ན་འབར་མ་ཟེར་ན་ད་མཱན་མར་ཟེར་འདུག་ག་འབར་མ་ནང་ལོགས་ལ་ནང་པ་དང་འབྲེལ་བའི་ཨ་ནི་དུས་ཆེན་ཅིག་སྲུང་བརྩི་གནང་བཞུགས་ཤག་ཟེར་བ། སྲུང་བརྩི་གནང་བཞུགས་པའི་སྐབས་སུ་ཡིན་ན་ཨ་ནི་མི་མང་པོ་ཅིག་ལ་རྨས་སྐྱོན་དང་། མི་མང་པོ་ཅིག་ལ་རྨས་སྐྱོན་ཤོར་ཡ་དང་རེད་བ། ཡང་མི་24བསད་ཤག་དེའི་སྐབས་སུ་རེད་བ། ཡང་དམག་མི་གིས་ཨ་ནི་བམ་ཅིག་གཡུགས་བྱས་ཨ་ནི་ནང་པའི་ཆོས་བྱེད་ས་དེ་ལ་ཨ་ནི་འདི་བྱས་ཤག་མི་གསོད་ཁྲག་སྦྱོར་བྱས་ཤག་རེད་བ། ས་ཆ་དེ་ག་པར་བྱུང་འདུག་ལབ་ཡིན་ན་ད་ལྟ་མཱན་མར་འབར་མ་ནང་ཡོད་པའི་ཆང་ཡུའུ་ཟེར་བའི་གྲོང་གསེབ་ཞིག་འདུག་རེད་བ། འོ་འདི་ལ་བྱུང་ཤག་རེད་བ། ཨ་ནི་མི་མང་པོ་ཅིག་མི་100ལྷག་ཙམ་ཅིག་ཨ་ནི་ཕ་གི་ལ་འཛོམས་ཤག་འཛོམས་བྱས་ནང་པའི་གི་ང་རང་ཚོ་ནང་པའི་གི་ཨ་ནི་དུས་ཆེན་ཅིག་སྲུང་བརྩི་བྱེད་བསྡད་ཤག་རེད་བ། མར་མེ་ཁྲོམ་སྐོར་བྱས་དང་དེ་འདྲས་བྱས་བྱས་ཡིན་ནའི་ལས་སྟབས་མ་ལེགས་པ་ཅིག་ལ་རེད་བ། ཡང་ཁོ་རང་ཚོ་ད་ནང་འཁྲུག་བརྒྱབ་བསྡད་ཡོད་འདུག་བ། འབར་མ་ལས་དེའི་ས་ཆ་དེའི་ནང་ལོགས་ལ་རྙོག་དྲ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ཡང་ཨ་ནི་དམག་མི་འདྲས་ཀྱིས་བམ་གཞུས་བྱས་ཡིན་ན་མི་མང་པོ་ཅིག་རྐྱེན་ལམ་དུ་བཏང་ཤག་དེ་རིང་ཁོ་ཚོས་སྲུང་བརྩི་བྱས་ཀྱི་ཆོས་དེ་མིང་ལ་ག་རེ་ཟེར་འདུག་ལབ་ན་ཐན་ཏིག་ཡོག་ན་ཟེར་གི་ཨ་ནི་དེའི་ Buddhist Festival ཟེར་དུས་ནང་པའི་གི་ཨ་ནི་དུས་ཆེན་ཅིག་རེད་ཤག་དུས་ཆེན་དེའི་མིང་ལ་Festival of Light། དུས་ཆེན་དེའི་མིང་ལ་འོད་སྣང་གི་དུས་ཆེན་ཟེར་གི་སྲུང་བརྩི་བྱེད་པའི་སྐབས་སུ་ཨ་ནི་རྐྱེན་ངན་འཕྲད་ཤག་ཨ་ནི་ཁོ་རང་ཚོར་མཚོན་པ་ཡིན་ན་འབར་མ་འདི་ལ་གལ་གནད་ཆེ་ཤོས་ཀྱི་དུས་ཆེན་ཅིག་བརྩི་གི་འདུག་དེ་རིང་གསར་ཁང་ནང་གནས་ཚུལ་ཆོབ་ཚ་པོ་ཞིག་འདུག་རེད་བ། ཡང་ད་ལྟ་རྒྱ་གར་གྱི་ཨ་ནི་ཧིན་དུ་ཟེར་བ་ཁོ་ཚོ་ཆོས་ཀྱི་ཨ་ནི་དུས་ཆེན་ཅིག་སླེབས་བསྡད་འདུག་བ། ཡང་དུས་ཆེན་ཅིག་སླེབས་བསྡད་དུས་ཙམ་པས་ཨ་ནི་ལོ་རྟག་པར་རེ་བཞིན་གདོན་འདྲེ་ཡོད་པ་ཕུད་ཀྱི་ཡོད་རེད་ཟེར། ད་ལུང་པ་ནས་རེད་བ། ཡང་ད་ལོའི་གི་གདོན་འདྲེ་འདི་སུ་རེད་འདུག་ལབ་ན་སྲིད་འཛིན་ཁྲོམ་རེད་ཟེར། སྲིད་འཛིན་ཁྲོམ་རེད་ལབ་བྱས་ཨ་ནི་ཁོ་ཚོས་དྲ་མིག་ཟེར་མ་རེད་པས། སེང་གེའི་སྒང་ལ་ཞོན་བསྡད་རྒྱུ་གི་གདོན་འདྲེ་འདི་ཨ་ནི་སྲིད་འཛིན་ཁྲོམ་གྱི་གདོང་བཟོས་ཤག་ཟེར་བ། འདི་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ལྟ་རྒྱ་གར་གྱི་ཧིན་དུ་གི་ཆོས་ནང་ལ་དུར་ག་པུ་ཇ་ན་ཟེར་འདུག་བ། དུར་ག་ཞེས་པའི་ཨ་ནི་དུས་ཆེན་ཞིག་བཏང་གི་རེད་བ། དུས་རྒྱུན་གྱི་དུར་ག་པུ་ཇ་ན་ཟེར་འདུག་བ། ཆོས་བྱེད་དུས་ཙམ་པས་ཨ་ནི་ལྷ་ཞིག་འདུག་རེད་བ། ལྷ་དེ་ལ་ཕྱག་10་ཡོད་རེད་ཟེར། ཕྱག་10་བྱས་ཨ་ནི་ཕྱག་རེ་རེ་ལ་ཨ་ནི་མཚོན་ཟེར་མ་རེད་པས། མ་འདྲ་མ་འདྲ་ཅིག་ཉར་བསྡད་རྒྱུ་ཅིག་ཡོད་རེད་ཟེར་བ། ཡིན་ནའི་ལས་ད་ལོའི་གི་དུར་ག་པུ་ཇ་ཟེར་བ་འོང་དེ་ལ་ཨ་ནི་གླུད་ཟེར་མ་རེད་པས། གཡུག་ཡས་དེ་ཨ་ནི་སྲིད་འཛིན་ཁྲོམ་གྱི་པར་བཞག་ཡོད་རེད། འོ་འདི་འདྲ་གི་གནས་ཚུལ་ཞིག་འདུག་ཟེར་བ། ཨ་ནི་རྒྱ་གར་ཅིག་གི་CNN་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། ཨ་ནི་ད་ལོ་ད་སྲིད་འཛིན་ཁྲོམ་ད་གླུད་ཟེར་མ་རེད། གཡུག་ཡས་ཞུ་བ། ཁོ་ཚོ་མཚོ་ནང་གཡུག་ཟེར་བ། སེང་གེ་ཞོན་རྒྱུ་འདི་བཟོ་དགོས་རྒྱུ་མཚན་ག་རེ་ཡིན་ལབ་ཡིན་ན། སྔོན་མ་རྒྱ་གར་དང་ཨ་ནི་ཨ་རི་བར་དུ་གི་འབྲེལ་ལམ་འདི་ཧང་སང་ཡག་པོ་ཡོད་རེད། ཡིན་ནའི་ལས་ད་ད་ལྟ་སྲིད་འཛིན་ཁྲོམ་འདི་ཨ་ནི་ཨ་རི་གི་སྲིད་འཛིན་རྐུབ་བཀྱག་འདི་ག་སླེབས་ནས་བྱས་རེད་བ། ད་ལོ་ཨ་ནི་རྒྱ་གར་ལ་སྡུག་པོ་ཞེ་པོ་ཅིག་བཏང་སོང་ཟེར་བ། དང་པོ་འདི་ཨ་ནི་སྒོ་ཁྲལ་ཆེན་པོ་ཞིག་བརྒྱབ་བྱས་ཡིན་ན་ཨ་ནི་རྒྱ་གར་གྱི་ཚོང་ལ་ཨ་ནི་གྱོང་ཆེན་པོ་ཞིག་རག་བསྡད་ཡོད་རེད་བ། ཡང་གཉིས་པ་འདི་ཁ་སང་ཨ་ནི་ལས་ཀ་བྱེད་གར་འགྲོ་ཡས་ཀྱི་HB1་ཝི་ཛ་ལབ་འདི་ག་ལ་ཨ་ནི་པེ་ཤ་གོང་མཐོན་པོ་ཞེ་པོ་ཅིག་བརྒྱབ་བསྡད་འདུག་བ། HB1་ཝི་ཛ་ལབ་འདི་ཨ་རི་ནང་ལས་ཀ་བྱེད་མཁན་མང་ཆེ་ཅིག་རྒྱ་གར་དང་རྒྱ་ནག་ནས་སླེབས་ཡོད་ཟེར་བ། མང་ཆེ་ཅིག་རྒྱ་གར་རེད་ཟེར། ཨེམ་ཆི་ཡིན་ནའི་འདྲ། ཚན་རིག་པ་ཡིན་ནའི་འདྲ། ཨིན་ཇི་ནི་ཡར་ཡིན་ནའི་འདྲ། ཧའི་སི་ཀིལ་ཟེར་འདུག་བ། སློབ་སྦྱོང་མཐོ་པོ་ཞེ་པོ་ཡོད་མཁན་གྱི་མི་དེ་ཚོ་ཡིན་ན་ཕྱི་རྒྱལ་ལ་ཕྱིན་བྱས་ཨ་ནི་ལས་ཀ་བྱེད་བསྡད་ཡོད་ཟེར་བ། ད་སྲིད་འཛིན་ཁྲོམ་གྱིས་སྒོ་ཁྲལ་ལབ་རེད། ཨ་ནི་ཝི་ཛ་འདི་ཐོངས་མཆན་འདི་ག་ལ་དངུལ་ཆེན་པོ་ཅིག་རྒྱག་དུས་ཙམ་པས་ཨ་ནི་རྒྱ་གར་མང་པོ་ཅིག་འགྲོ་ཐུབ་ཀྱི་མ་རེད་པ། འོང་འདི་ད་ཁོང་ཚོ་སྙིང་ནད་འབྱོར་བ། རྒྱ་གར་ཚོ་སྙིང་ནད་ཅིག་ཨ་ནི་ཡོད་དུས་ཙམ་པས་དེ་རིང་གི་ཨ་ནི་ཁོ་རང་ཚོའི་ཆོས་ཀྱི་དུས་ཆེན་འདི་དང་ཨ་ནི་བསྟུན་བྱས་རེད་བ། ཡང་སྲིད་འཛིན་ཁྲོམ་ཨ་ནི་གླུད་ནང་བཞིན་གཡུག་གི་ཡིན་ལབ་བསྡད་ཤག་ཁོ་རང་ཚོའི་ད་སྙིང་ནད་འདི་མ་བཟུང་ནས་མར་སངས་ཡ་བཅུག་པ། མཉམ་པོ་མ་བཟུང་ནས་བསྟུན་ཡིན་ལབ་ཤག་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་དེ་ག་རེ་འདུག་ཞུས་པ་ཡིན་ན། ཁེ་མི་སི་ཊི་རི་ལབ་ན་རྫས་སྦྱོར་རིག་པ་རེད་པ། ཡང་རྫས་སྦྱོར་རིག་པ་དང་ཨ་ནི་འབྲེལ་བའི་འདི་ག་སློབ་སྦྱོང་བྱེད་མཁན་གྱི་ཨ་ནི་མི་གསུམ་འདུག་རེད་པ། ཚན་རིག་པ་གསུམ་ལ་ད་ལོའི་གི་ནོ་བེལ་གྱི་གཟེངས་རྟགས་དེ་ཕུལ་ཤག་ཟེར་བ། ཕུལ་དགོས་རྒྱུ་མཚན་ག་རེ་རེད། ཁོང་ཚོས་ག་རེ་དཀའ་ལས་བརྒྱབ་ཡོད་རེད། ཚན་རིག་པ་དེ་ཚོ་ཞུས་པ་ཡིན་ན། རྫས་སྦྱོར་རིག་པ་གསུམ་ཞིག་འདུག་ག་ཁོང་ཚོས་ག་རེ་དཀའ་ལས་བརྒྱབ་འདུག་ལབ་ཡིན་ན། ད་ད་ལྟའི་གོ་ལའི་གི་གནམ་གཤིས་ཚ་གྲང་དེ་ཅིག་འགྱུར་བ་ཆེན་པོ་ཞིག་ཕྱིན་བྱས་རེད་པ། ང་ཚོ་མི་ཡིན་ན་བཟོ་གྲྭ་མང་པོ་ཅིག་བརྒྱབ་བྱས་ཨ་ནི་གད་སྙིགས་མང་པོ་ཅིག་གཡུག་གི་ཡོད་རེད་པ། ཡང་ཨ་ནི་འགྱིག་ཤོག་དང་དེ་ཚོ་མེ་སྲེག་དང་མཁའ་རླུང་དེ་ཚོ་བཙོག་པ་ཆགས། ཨ་ནི་ཀར་བོན་ཌི་ཨོག་སའིཌ་ཟེར་འདུག་ག་མཁའ་རླུང་བཙོག་པ་དེ་གནམ་ལ་ཅིག་འགྲོ་དུས་ཙམ་པས་མི་ཙམ་མིན་པ་བྱས་ཨ་ནི་སེམས་ཅན་ཡིན་ནའི་འདྲ་ཁོར་ཡུག་ལ་གཏོར་སྐྱོན་ཆེན་པོ་ཞིག་འགྲོ་གི་ཡོད་རེད་པ། འོང་དེའི་སྐབས་ལ་ཨ་ནི་དཀའ་ངལ་ཆེ་ཤོས་འདི་སྐབས་ལ་ཨ་ནི་ལོ་མང་པོ་ཅིག་བརྟག་དཔྱད་བྱས་བྱས་རེད་པ། ཡང་ཨ་ནི་ཀར་བོན་ཌི་ཨོག་སའིཌ་ཟེར་འདུག་ག་མཁའ་རླུང་བཙོག་པ་དེ་མེད་པ་བཟོ་སྟངས་དང་དེ་ནང་བཞིན་གྱི་པ་ལ་སི་ཊིག་ཟེར་བ། ང་ཚོ་འགྱིག་ཤོག་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་བྱས་ཡིན་ན་ས་ནང་གཡུག་བྱས་རེད་པ། ཡང་འགྱིག་ཤོག་དེ་བཞུར་ཡས་དང་ཨ་ནི་འགྱིག་ཤོག་དེ་མེད་པ་ཆགས་ཡས་ལ་ལོ་སྟོང་ཕྲག་མང་པོ་འགོར་གྱི་རེད་ཟེར་གྱི་འདུག་ག་ཡང་བྱས་ཙང་དེའི་རྐྱེན་བྱས་ཡིན་ན་ཨ་ནི་འགྱིག་ཤོག་གི་གད་སྙིགས་ཆགས་ཀྱོག་ཅིག་ཡོད་རེད་པ། ཁོར་ཡུག་ལ་གཏོར་སྐྱོན་འགྲོ་ཀྱོག་དེ་ཉུང་རུ་འགྲོ་ཡས་ཀྱི་ཐབས་ཤེས་བཏང་ཡས་བྱས་པ། དེ་འདྲས་ཨ་ནི་ཚན་རིག་པས་བརྟག་དཔྱད་མང་པོ་ཅིག་བྱས་བྱས་ཡིན་ན་ཁོར་ཡུག་སྒང་ལ་ཨ་ནི་སྲུང་སྐྱོབ་བྱེད་ཐུབ་ཡས་ཀྱི་ནུས་པ་ལྡན་པ་མི་གསུམ་འདུག་རེད་པ། ཁོང་ཚོ་གསུམ་ལ་ཨ་ནི་ནོ་བེལ་གྱི་རྫས་སྦྱོར་རིག་པའི་ཨ་ནི་བྱ་དགའ་དེ་ཐོབ་ཤག་དེ་རིང་། ད་ལྟ་ནོ་བེལ་གྱི་ཨ་ནི་རྫས་སྦྱོར་གྱི་བྱ་དགའ་ཐོབ་མཁན་ཁོང་ཚོ་གསུམ་འདི་པར་དེ་བཞག་བཞག་ཡོད་པ། ཁོང་ཚོ་དེ་ཀྱོ་ཊོ་ཡུ་ནི་ཝར་སི་ཊི་ལབ་ཞིག་འདུག་གཙུག་ལག་སློབ་གཉེར་ཁང་ཉི་ཧོང་ནང་ཡོད་ཀྱོག་དེའི་རྒན་ལགས་ཅིག་རེད་ཤག་རེད་པ། གཅིག་དེ་རི་ཆར་རོབ་སོན་ལབ་ཞིག་འདུག་University of Melbourne ཡོད་པ་ཨོ་སི་ཀྲི་ལི་ཡ་ནང་ལོགས་དེའི་རྒན་ལགས་རེད་ཤག་གཅིག་དེ་ཨ་ནི་University of California ཡོད་པ་ཨ་རི་ནང་ལོགས། འོང་དེ་རྒན་ལགས་རེད་ཤག་ཁོང་ཚོ་གསུམ་ཀ་ལོ་ཨ་ནི་རྫས་འགྱུར་རིག་པའི་སློབ་དཔོན་ཆེན་མོ་རེད་ཤག་གཙུག་ལག་སློབ་གཉེར་འདྲ་གི་རྒན་ལགས། ད་ང་ཚོ་ནོ་བེལ་གྱི་གཟེངས་རྟགས་ལ་ནི་མང་པོ་ཅིག་གོ་བསྡད་ཡོད་རེད་པ། གལ་སྲིད་གཟེངས་རྟགས་དེ་ཐོབ་པ་ཡིན་ན་ཁེ་ཕན་ག་རེ་ཡོད་རེད་ཟེར་བ། སྒེར་པ་དེ་ཡིན་ནའི་འདྲ་ཚོགས་པ་ཡིན་ནའི་འདྲ། ཁེ་ཕན་དེ་ག་རེ་འདུག་ལབ་ན་གོ་ལ་ཁྱོན་ཡོངས་ལ་ཨ་ནི་གཟེངས་སུ་ཐོན་པའི་མིང་གཟེངས་རྟགས་དེ་རག་པ་ཡིན་ན་ཨ་ནི་གོ་ལ་ཁྱོན་ཡོངས་ཀྱིས་ངོ་ཤེས་ཡས་ཞུས་པ། ཡང་ཨ་ནི་དང་ལེན་བྱས་ཅིག་འོང་དེ་རེད་ཤག་ཟེར་བ། གཟེངས་རྟགས་དེ་མཚོན་པ་ཡིན་ན་ཨ་ནི་གོ་ལ་ཁྱོན་ཡོངས་ཀྱི་གཟེངས་རྟགས་ མི་ཚང་མས་ཁས་ལེན་བྱས་ཀྱི་གཟེངས་རྟགས་མཐོ་ཤོས་བྱས་པ་འོང་དེ་རེད་ཤག་རྩེ་ཕུད་ནང་གི་རྩེ་ཕུད་ཟེར་བ་ཡང་གཟེངས་རྟགས་དེའི་ནང་ལོགས་དབྱེ་བ་ག་ཚོད་འདུག་ལབ་ཡིན་ན་དང་པོ་དེ་ནོ་བེལ་ཞི་བདེའི་གཟེངས་རྟགས་རེད་ཤག་ཟེར་བ། གཉིས་པ་དེ་ནོ་བེལ་ལི་ཊི་རེ་ཅར་ཟེར་བ་རྩོམ་རིག་གི་བྱ་དགའ་ཅིག་རག་འདུག་ཟེར་བ། ནོ་བེལ་གྱི་གཟེངས་རྟགས་དེ་མཚོན་པ་ཡིན་ན་ཕི་ཛིག་སི་ལབ་ན་དངོས་ཁམས་རིག་པ་རེད་ཤག་རེད་བ། དེ་ནས་ཀེ་མི་སི་ཊི་རི་རྫས་ཁམས་རིག་པ་བྱས། དེ་ནས་མེ་ཌི་སིན་སྨན་ཁ་སང་ཡང་མི་གསུམ་ལ་རག་སོང་བ་སྨན་བྱས། དེ་ནས་ཨི་ཀོ་ནོ་མིག་དཔལ་འབྱོར་རིག་པ། དེ་ཚོའི་སྒང་ལ་གཟེངས་སུ་ཐོན་མཁན་གྱི་མི་སྣ་དེ་ཚོ་ལ་ནོ་བེལ་གྱི་གཟེངས་རྟགས་དེ་ཕུལ་གནང་གི་འདུག་གཟེངས་རྟགས་དེ་ཨ་ནི་ཐོབ་པ་ཡིན་ན་ད་ལྟ་གོ་ལ་ཁྱོན་ཡོངས་ལ་ཨ་ནི་མི་ཚང་མས་ངོ་ཤེས་མཁན་ཅིག་རེད་བ། ཡང་སྐད་གྲགས་ཆགས་མཁན་ཅིག་ཆགས་འདུག་སྐད་གྲགས་ཡོད་རྒྱུ་ཅིག་རེད་བ། ཡང་ཨ་ནི་གཟེངས་རྟགས་དེ་ཐོབ་མཁན་གྱི་མི་དེ་ཡིན་པའི་ནས་ལས་སྐྱེ་བོ་དེ་ཨ་ནི་ཡག་གི་ཕྱོགས་ནས་ཕྱག་ལས་གནང་མཁན་རྐྱང་རྐྱང་རེད་ད་འོང་རྒྱུ་རེད་ཟེར་བ། དེ་ནས་ཨ་ནི་གཟེངས་རྟགས་དེ་རག་པ་ཡིན་ན་པེ་ཤག་གནང་གི་འདུག་ཟེར་བ། མོ་ནེ་ཊ་རི་རི་ཝར་ཌི་ཟེར་འདུག་པེ་ཤག་རེད་བ། ཡང་པེ་ཤག་དེ་ཨ་ནི་སུའི་ཌེན་གྱི་དེ་རེད་ཤག་ཌོ་ལར། སུའི་ཌེན་གྱི་པེ་ཤག་ཀོར་ནོ་ན་ཟེར་བ། ས་ཡ་11་གནང་གི་འདུག་ཟེར་བ། ཨ་རིའི་གི་ཌོ་ལར་ས་ཡ་1་རེད་ཤག་པེ་ཤག་དེ་ག་ནས་བྱུང་གི་རེད་ལབ་ཡིན་ན་ནོ་བེལ་ཕའུན་ཌེ་ཤན་ཟེར་བ། ནོ་བེལ་གྱི་ཐེབས་རྩ་ཞུས་པ་འོང་དེ་ནས་གནང་གི་འདུག་པེ་ཤག་དེ། སྒེར་པ་ཡིན་ནའི་འདྲ་ཚོགས་པ་ཡིན་ནའི་འདྲ་ཁོ་རང་ཚོ་ལ་བྱ་དགའ་དེ་རག་པ་ཡིན་ན་ད་ཨ་ནི་ཁོ་རང་ཚོས་བརྟག་དཔྱད་བྱས་རེད་བ། རི་སར་ཆི་ཟེར་བ་དེ་དང་ལས་གཞི་འདྲ་མ་འདྲ་ཡོད་རེད་བ། དེའི་སྒང་ལ་ཨ་ནི་མི་གཞན་པ་གིས་ཡང་རོགས་སྐྱོར་མང་རག་ཡ་བྱས་པ་པེ་ཤག་སྒང་ལ་ཨ་ནི་ད་ཡག་གི་ཕྱོགས་ནས་ཕྱག་ལས་གནང་བསྡད་དུས་ཙམ་པ་མི་མང་པོ་ཅིག་གིས་དེ་ལ་དོ་སྣང་ལས་ད་རོགས་སྐྱོར་གནང་གི་རེད་ཟེར། བྱ་དགའ་དེ་རག་ཙང་ཁོང་ཚོའི་གི་ལས་ཀ་དེ་རྒྱ་ཆེ་རུ་འགྲོ་ཡ་དང་ཁྱབ་ཆེ་རུ་འགྲོ་ཡ་ཅིག་ཡོད་རེད་བ། འོང་དེ་འདྲས་དང་ཨ་ནི་སློབ་གྲྭ་དང་གཙུག་ལག་སློབ་གཉེར་མང་པོ་ཅིག་ནང་ལོགས་ལ་ཡང་ཁོ་རང་ཚོའི་གི་སློབ་སྦྱོང་གནང་རྒྱུ་དང་བརྟག་དཔྱད་གནང་རྒྱུ་དེ་ཁྱབ་སྤེལ་ཆེ་རུ་བཏང་ཡ་དང་སློབ་ཕྲུག་དེ་ཚོ་ལ་སྦྱང་བརྩོན་བྱས་སྦྱང་ཡ་བྱས་པ་དེ་འདྲས་ཆགས་ཀྱི་རེད། ཨ་ནི་མི་མང་པོ་ཅིག་ལ་ལས་ཀའི་གོ་སྐབས་མང་པོ་ཅིག་བསྐྲུན་ཐུབ་ཀྱི་རེད་ཟེར། དེའི་རྐྱེན་པས། ཁོང་ཚོས་ཕྱག་ལས་གནང་རྒྱུ་དེ་གོ་ལ་ཁྱོན་ཡོངས་ལ་ཨ་ནི་ཞི་བདེ་ཡིན་ནའི་འདྲ། གནམ་གཤིས་ཡིན་ནའི་འདྲ། བདེ་ཐང་ཡིན་ནའི་འདྲ། སློབ་སྦྱོང་ཡིན་ནའི་འདྲ། དེའི་སྒང་ལ་ཕན་ཐོགས་ཆེན་པོ་ཞིག་སྒྲུབ་ཐུབ་ཀྱི་རེད། ཕྱག་ལས་དེའི་རྐྱེན་པས། ནོ་བེལ་གྱི་གཟེངས་རྟགས་དེ་ཕུལ་ད་རག་མཁན་ཡོད་རེད་པ། རག་མཁན་གྱི་སྐྱེ་བོ་དེ་ཨ་ནི་མི་ཚེ་གང་ཚང་ཁོ་རང་ཚོ་ལོ་རྒྱུས་ནང་ལ་ཨ་ནི་ཟིན་ཐོ་ཅིག་བཀོད་ཐུབ་ཡོད་རེད། མི་རབས་ནས་མི་རབས་ཨ་ནི་སློབ་སྦྱོང་བྱེད་ས་དཔེ་མཚོན་ཅིག་ཆགས་ཀྱི་རེད་ཟེར་བ། ནོ་བེལ་གྱི་གཟེངས་རྟགས་འདི་ཨ་ནི་གསར་གཏོད་གནང་མཁན་སུ་མ་རེད་པས། འདི་བཟོས་གནང་མཁན་འདི་སུ་རེད་འདུག་ལབ་ཡིན་ན་ཁོང་གི་མཚན་ལ། Full name Alfred Bernhard Nobel. ཨལ་བར་བྷར་ནར་ནོ་བེལ་ཟེར་གྱི་རེད་པ། ཡང་ཁོ་རང་གི་མིང་མཐའ་མ་འདི་ནོ་བེལ་ལབ་ནས་བཞག་བཞག་གནང་འདུག་ཨ། ཡང་འདི་ག་དུས་བྱུང་འདུག་ལབ་ན་སྐྱེ་བོ་འདི་རེད་པ། རླབས་ཆེན་འདི་སུའི་ཌེན་ལ་ཡོད་པ་རྒྱལ་ཁབ་ཅིག་ཡོ་རོབ་ནང་ཡོད་པའི་འོང་འདི་ནས་རེད་ཤག་རེད་པ། སྤྱི་ལོ་833་ལོའི་སྤྱི་ཟླ་10་པའི་ཚེས་པ་21་ལ་ཁོ་རང་སུའི་ཌེན་གྱི་ས་ཆ་སི་ཊོག་ཧོམ་ལབ་ཞིག་འདུག་འོང་དེ་ལ་སྐྱེས་སྐྱོ་རེད་ཤག་ཟེར་བ། དེ་ནས་ཁོང་ག་དུས་གྲོངས་འདུག་ལབ་ཡིན་ན་སྤྱི་ལོ་1896་ལོའི་ཨི་ཊ་ལི་ལ་གྲོངས་ཤག་ཟེར་བ། ཁོང་གི་མི་ཚེའི་ནང་ལ་རེད་ད་སྐྱེས་པ་ནས་བྱས་རེད་པ་མ་ཤི་བར་དུ་ཁོང་གི་བྱ་བ་དེ་ག་རེ་འདུག་ལབ་ཡིན་ན། འབར་རྫས་བཟོ་མཁན་གྱི་མི་ཅིག་རེད་ཤག་ཌའི་ན་མའིཊ་ལབ་འདུག་ཨ་ནི་ཨེགས་པི་ལོ་སིབ། འབར་རྫས་ཞུ་སྲོལ་བྱས་ཡིན་ན་འབར་རྫས་ལབ་དེ་ཞེད་སྣང་ཚ་པོ་ཞེ་པོ་ཅིག་རེད་པ། ཡང་གཏོར་ཡ་རེད་པ། ཨ་ནི་འོང་དེ་འདྲས་ཅིག་བཟོ་མཁན་གྱི་མི་ཅིག་རེད་ཤག་ཟེར་བ། ཁོ་རང་གིས་ཨ་ནི་འབར་རྫས་ཅིག་བཟོས་བྱས་ག་རེ་བྱས་འདུག་ལབ་ཡིན་ན་ཁོང་གིས་ཨ་ནི་པེ་ཤག་དཔེ་མང་པོ་བཟོས་ཤག་རེད་པ། ད་ཕྱུག་པོ་ཞེ་པོ་ཆགས་ཤག་འབར་རྫས་བཟོས་ན་ཕྱུག་པོ་ཆགས་ཡ་ཡིན་པ་རེད་པ། ཡང་དམག་རྒྱག་དུས་ཙམ་པ་ཚང་མ་ལོག་ལ་དགོས་རེད་པ། ཨ་རི་ལ་དགོས་རེད། རྒྱ་གར་ལ་དགོས་རེད། རྒྱ་མི་ལ་དགོས་རེད། ད་རྒྱལ་ཁབ་ཚང་མ་ལོག་ལ་ཨ་ནི་འབར་རྫས་ལབ་དེ་མེད་དུ་མི་རུང་བ་ཅིག་ཆགས་བསྡད་ཡོད་རེད་པ། ད་ཁོ་རང་ནི་ཚན་རིག་པ་ཅིག་རེད་ཤག་རེད་པ། ཚན་རིག་པ་ཅིག་དམིགས་བསལ་གྱི་རྫས་འགྱུར་རིག་པ་ཟེར་མ་རེད། ཀེ་མིསི་ཊི་ཨིན་ཇི་ནི་རིང་ཨིན་ཝེན་ཊར་ལབ་ན་གསར་གཏོད་བྱེད་མཁན་རེད་པ། དེ་འདྲ་བྱས་ཁོ་རང་གིས་བཟོ་གྲྭ་བཟོས་འདུག་འབར་རྫས་ཀྱི་བཟོ་གྲྭ་འདི་བཟོས་བྱས་ཡིན་ན་བརྟག་དཔྱད་བྱས་བྱས་རེད་པ། མི་ཚེ་གང་ཚ་བརྟག་དཔྱད་བྱས་བྱས་འབར་རྫས་ལ་ག་འདྲ་བཟོ་དགོས་ན་དམག་རྒྱབ་དུས་ཙམ་པས་འབར་རྫས་ཨ་འདྲ་ཅིག་བཟོས་པ་ཡིན་ན་ད་ཨ་ནི་འབར་རྫས་དེ་མང་གཏོར་ཡས་བྱོས་མ་རེད་པས། ཁང་པ་དེ་གཏོར་ཡས་དང་འབར་རྫས་ཆེ་བཟོས་པ་ཡིན་ན་རྒྱལ་ཁབ་ཁོ་རང་གཏོར་ཡས་ཀྱི་དེ་འདྲ་རང་བརྟག་དཔྱད་བྱེད་བསྡད་ས་མི་ཚེ་གང་ཚ་འབར་རྫས་རྐྱང་བཟོས་བསྡད་རེད། ཁོ་རང་གི་འབར་རྫས་གསར་གཏོད་བྱེད་སྐྱོ་དེ་ཚོ་མང་ཆེ་ཅིག་ག་རེ་ག་ལ་བེད་སྤྱོད་བཏང་འདུག་ལབ་ན་ནའི་ཊོ་གྷི་ལི་ཤར་ལབ་ཞིག་འདུག་རེད་པ། ད་ལྟ་གཏེར་ཁ་སྔོག་དུས་ཙམ་པས་རིའི་སྒང་ལ་གྲོད་ཁོག་སྒང་ལ་འདུག་བྱས་ནས་འབར་རྫས་ཅིག་བཞག་ཅིག་བང་ལ་འཐོར་གྱི་འདུག་འཐོར་བྱས་ཡིན་ན་ཨ་ནི་མི་དེ་ཚོ་གཏེར་ཁ་སྔོག་ཡ་འགོ་བཙུགས་རེད་པ། དེ་འདྲའི་གི་འབར་རྫས་ཞེད་སྣང་ཚ་པོ་ཅིག་བཟོས་ཡོད་རེད་ཟེར་བ། ཡང་ནོ་བེལ་ལབ་དེ་མི་དེ། དེ་ནས་ཡིན་ན་འབར་རྫས་ཅིག་བཟོས་བྱས་ག་རེ་འདུག་ལབ་ན་དམག་སྐབས་སུ་བེད་སྤྱོད་བཏང་ཡ་བྱས་པ་དེ་འདྲའི་ཞེད་སྣང་ཚ་པོ་ཅིག་བཟོས་ཡོད་རེད་ཟེར། མི་ལི་ཊ་རི་ཟེར་བ་དམག་སྒང་ལ་བེད་སྤྱོད་བཏང་ཡ་ཡོད་བྱས། དེ་རང་གི་འབར་རྫས་བཟོ་ཡ་དེ་མང་ཆེ་ཅིག་ཡིན་ན་ དམག་དང་ཨ་ནི་གཏོར་སྐྱོན་སྒང་ལ་རེད་ཤག་ཟེར་བ། ལས་ཀ་ཚང་མ་ལོ་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཡིན་ཟེར་བ། འབར་རྫས་བཟོས་དང་མ་བཟོས་བཟོས་བྱས་པའི་ཉི་མ་རྟག་པར་ཚན་རིག་བརྟག་དཔྱད་བྱས་བྱས་འབར་རྫས་ག་འདྲ་བཟོས་ན་ཡག་གི་འདུག་ལབ་བསམ་བཏང་བསྡད་ཟེར་བ། ཉི་མ་གཅིག་ཧྥ་རན་སི་གི་ནིའུ་སི་པེ་པར་ཟེར་བ། French newspaper། ཧྥ་རན་སི་གི་གསར་ཁང་ནང་ལོགས་ལ་ག་རེ་བཏོན་འདུག་ལབ་ཡིན་ན། ཁོང་དང་འབྲེལ་བའི་ཨ་ནི་རྩོམ་ཞིག་བཏོན་ཡོད་རེད་ཟེར་བ། ད་མི་སྣ་ངོ་སྤྲོད་བྱས་དང་འདི་རྩོམ་ཡོད་རེད་བ། རྩོམ་འདི་འགོ་བརྗོད་ཡོད་མ་རེད་བས། འོ་འདི་ག་རེ་འདུག་ལབ་ཡིན་ན། The Merchant of Death། འཆི་བའི་ཚོང་པ་ལབ་བྲིས་ཤག་ཟེར་བ། འཆི་བའི་ཚོང་པ། ད་འཆི་བའི་ཚོང་པ་ལབ་ད་ཞེད་སྣང་ཚ་པོ་ཞེ་པོ་ཅིག་རེད་བ། ཡང་ཨ་ནི་ག་རེ་བྱས་ལབ་ན་ཁོ་རང་གི་ལས་ཀ་ཚང་མ་ལོ་མི་བསད་དང་གཏོར་སྐྱོན་བཏང་ཡ་རྐྱང་རྐྱང་རེད་བ། ཡང་འོ་འདི་ད་ནོ་བེལ་ལབ་དེ་མི་དེ་ཡིན་ན་སེམས་ནང་ལ་ཨ་ནི་ཟུག་པོ་ཞེ་པོ་ཅིག་བྱུང་རེད་ཟེར། ཚགས་པར་དེ་མཐོང་ཚར་བའི་རྗེས་སུ། སྤྱིར་བཏང་དེ་དུས་ཀྱི་སྐབས་སུ་དྲ་རྒྱ་མེད་པ་བྱས་མི་ཚང་མ་ལོ་ཚགས་པར་ནང་ཅིག་ཐོན་པ་ཡིན་ན་ཧང་སང་དགའ་པོ་ཞེ་པོ་བྱུང་ཡ་ཅིག་རེད་བ། ལས་སླ་པོ་ཐོན་མ་རེད། ཚགས་པར་ནང་ཐོན་ལབ་ཡིན་ན་མི་ཚང་མས་དོ་སྣང་བྱེད་ས་ཅིག་ཆགས་ཀྱི་ཡོད་རེད་བ། ཡང་དེ་དུས་ཀྱི་ཚགས་པར་ལབ་དེ་ད་ག་ཕ་ག་ཅིག་མ་རེད་བ། ཡང་བྱས་ན་ད་ཁོ་རང་ཚགས་པར་ནང་ཐོན་ཟེར་དུས་ཙམ་པ་དངོས་གནས་བྱས་ན་དགའ་དགོས་པའི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ལས་ཟེར་བ། ད་ཚགས་པར་དེ་ཐོན་རྗེས་ཁོ་རང་ཅིག་ལྟ་དུས་ཙམ་པས་འགོ་བརྗོད་ཁོ་རང་The Merchant of Death། འཆི་བའི་ཚོང་པ་ལབ་ནི་བསད་ཡས་ཀྱི་ཚོང་པ་རེད་བ། ཡང་དེ་འདྲ་ཅིག་བྲིས་དུས་ཙམ་པས་སེམས་ནང་ཧང་སང་གི་སེམས་ལ་འགྱུར་བ་ཆེན་པོ་ཞིག་འགྲོ་ཐུབ་རེད་ཟེར། ཅིག་གི་བ་ང་ཚོ་མི་གཅིག་གིས་སྡུག་ཅག་ཞིག་ལབ་ཡིན་ན་སེམས་ནང་ཕོག་ཡ་བྱུང་བ། སེམས་གཏིང་ནས་ཕོག་པ་རེད་ཟེར། Deeply disturbed ཟེར་འདུག་ཨིན་སྐད་ནང་བཤད་པ་ཡིན་ན། བྱས་ཙང་ཁོ་རང་གིས་ད་ཧྥ་རན་སི་གི་གསར་ཁང་འདིའི་འགོ་བརྗོད་ཡོད་མ་རེད་པས། འོ་འདི་མི་ཚེ་ནང་ལ་འགྱུར་བ་ཆེན་པོ་འགྲོ་ཐུབ་རེད། ཁོང་གིས་ག་རེ་བསམ་འདུག་ལབ་ཡིན་ན། ཧྥ་རན་སི་མི་དང་ད་འཛམ་གླིང་གི་མི་དེ་ཚོས་ང་ལྟ་སྟངས་འདྲ་ཡིན་ས་ར་བསམ་བསམ་བྱུང་བ། ང་ཚན་རིག་པ་ཅིག་རེད། ད་ནི་ནས་བར་དུ་བརྟག་དཔྱད་བྱས་བྱས་ད་གོ་ལ་ཁྱོན་ཡོངས་ལ་གསར་གཏོད་ཀྱི་རྣམ་པ་མང་པོ་ཞིག་བཏོན་ཡོད་རེད་བ། བམ་འདྲ་མི་འདྲ་བཟོས་བྱས་ཡིན་ན། ཡིན་ནའི་ལས་ཟེར་བ། ཡང་ད་ང་ཤི་སོང་ན་མི་དེ་ཚོས་ངའི་རྒྱབ་ལ་ག་རེ་ལབ་ཡོད་འདུག་ལབ་ཡིན་ན། ད་ཁོ་སྔོན་མ་ནོ་བེལ་ལབ་མི་བྱས་པ། ཁོ་བམ་རྐྱང་རྐྱང་བཟོས། མི་རྐྱང་རྐྱང་བསད། ཁོར་ཡུག་ལ་གཏོར་སྐྱོན་རྐྱང་རྐྱང་བཏང་བསྡད་མཁན་གྱི་མི་ཅིག་རེད་ད་ལབ་ནི་སེམས་ནང་ཉར་ཡ་བྱས་པ། ཡང་མི་རབས་གསར་པ་སླེབས་པ་ཡིན་ནའི་ལས་ད་སློབ་ཚན་རེ་ཁྲིད་ཅིག་བྱས། དཔེ་ཆ་བཞག་ན་དཔེ་སྡུག་ཅག་བཞག་ས་ཡིན་ན། དཔེ་ཆ་བཞག་ན་ང་ཚོ་ཧིޓ་ལར་དང་མའོ་ཙེ་ཏུང་ཟེར་བ་དེ་ཚོ་སྡུག་གི་ཆ་ནས་བཤད་བསྡད་ཡོད་རེད་པ། མི་རབས་ནས་མི་རབས་དེ་འདྲ་ཆགས་ས་རེད་བསམ་བྱས་ཡིན་ན། ཁོང་གིས་ཨ་ནི་འགྱུར་བ་ཆེན་པོ་ཞིག་ཕྱིན་ཤག་ཟེར་བ། འགྱུར་བ་ཆེན་པོ་ཞིག་ག་རེ་བྱས་འདུག་ལབ་ཡིན་ན། ཁོང་གིས་སོ་སོ་ག་རེ་ལབ་འདུག་ལབ་ཡིན་ན། Leave a better legacy། སོ་སོའི་གི་ཨ་ནི་རྒྱབ་ཀྱི་ད་ཤི་སོང་ན་ཅིག་གཏམ་སྙན་གྲགས་ཡོད་མ་རེད་པས། འོ་འདི་ཡག་པོ་ཅིག་བཞག་ཡ་ཡིན་ལབ་ཤག་རེད་པ། འོ་འདུག་བྱས་བྱས་ཡིན་ན་ཁོང་གིས་ད་ད་ལྟ་བར་དུ་མི་ཚེ་གང་ཚ་བམ་བཟོས་བྱས་དངུལ་བསགས་རྒྱུ་བྱས་རེད་པ། དངུལ་དེ་ཚོ་ད་ག་ཕར་མར་ད་ང་ཚོ་མི་སེར་དཀྱུས་མའི་གྲངས་ཀ་བརྩི་ཐུབ་ཡ་འདྲ་ས་ཡ་དང་དུང་ཕྱུར་དང་འདྲ་མང་པོ་རེད་པ། ཡང་དེ་ཚོ་ཚང་མ་ལོ་ཡིན་ན། Benefit of mankind། འགྲོ་བ་མི་ལ་ཕན་ཐོགས་བྱུང་ཡས་ཀྱི་རླབས་ཆེན་གྱི་བྱ་བ་ཅིག་བྱེད་ཀྱི་ཡིན་ལབ་ནས་སེམས་ལ་འགྱུར་བ་ཞིག་འགྲོ་འདུག་ཡང་གསར་ཁང་འདི་ནས་བཏོན་པ་ནས་བྱས་བྱས། བྱས་ཙང་ཁོ་རང་གིས་མནའ་སྐྱེལ་དམ་བཅའ་བཞག་བྱས་ག་རེ་བཤད་འདུག་ལབ་ཡིན་ན། འབར་རྫས་བཟོ་ཡས་མཚམས་བཞག་བྱས་རེད་པ། ཡང་ད་ངས་ད་མ་ཤི་བར་དུ་ནི་ངའི་བྱ་བ་འདི་བྱས་རེད་པ། ཤི་སོང་ནའི་ལས་ཨ་ནི་ཁོ་རང་གི་སྤུ་གུ་དང་དེ་ཚོ་ལ་ཁ་ཆེམས་བཞག་ཡ་བྱས་པ། ཡང་ངས་བསགས་པའི་དངུལ་རྒྱུ་འདི་ཨ་ནི་ཞི་བདེ། Peace། ང་རང་ཚོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་ཞི་བདེའི་གི་གཟེངས་རྟགས་འདི་ཕུལ་གནང་བ་རེད་པ། ཡང་འོ་འདུག་བྱས། དེ་ནས་སྨན་སྒང་ལ་ཨ་ནི་སའི་ཀོ་ལོ་ཇི་སེམས་ཁམས་སྒང་ལ་རེད་པ། ཡང་ཨ་ནི་ཕི་ཛིག་སི་རྫས་ཁམས་རིག་པ་བྱས། དེ་ནས་ཀེ་མི་སི་ཊི་རི། ཕི་ཛིག་སི་ལབ་ན་དངོས་ཁམས་རིག་པ་རེད་ཤག་རེད་པ། ཡང་ཨ་ཀེ་མི་སི་ཊི་རི་ལབ་ན་རྫས་ཁམས་རིག་པ་བྱས། ལི་ཊི་རེ་ཅར་ལབ་ན་རྩོམ་པ་པོ། དེ་ནས་ཨི་ཀོ་ནོ་མིག་ལ་དཔལ་འབྱོར་བྱས་པ། འོ་འདི་ཕྱིས་སུ་བཟོས་རྒྱུ་རེད་ཟེར། སྤྱི་ལོ་1968ལོ་ལ་ཨ་ནི་སུའི་ཌིཤ་གི་ཨ་ནི་དངུལ་ཁང་འདུག་ར། སེན་ཊར་བེང་ལབ་དེ་དངུལ་ཁང་ནས་ཨ་ནི་ཐོད་པ་བརྒྱབ་རྒྱུ་རེད་ཟེར། སྔོན་མ་ཡིན་ན་ཁོང་གིས་ད་བཟོས་གནང་རྒྱུ་དེའི་ནང་ལོགས་ལ་ཞི་བདེ་བྱས། སྨན་བྱས། སེམས་ཁམས་བྱས། ཨ་ནི་དངོས་ཁམས་རིག་པ་བྱས། རྫས་འགྱུར་རིག་པ་བྱས། རྩོམ་ཡོད་པ། འོ་འདི་གས་མ་གཞི་མི་འདུག་ཟེར་བ། འོ་འདུག་བྱས་ཁོང་གིས་ཨ་ནི་འགྱུར་བ་ཆེན་པོ་ཞིག་བཏང་ཤག་ཨ་ཟེར་བ། ཁོ་རང་གིས་ཨ་ནི་མི་ཚེ་ནང་ལ་ད་ཤི་སོང་ནའི་གཏམ་སྙན་གྲགས་འདི་ཡག་གི་ཕྱོགས་ནས་བཞག་ཡ་ཆེད་དུ། ཁོང་གིས་ཨ་ནི་ནོ་བེལ་ཕའུན་ཌེ་ཤན། ནོ་བེལ་གྱི་ཐེབས་རྩ་ཅིག་བཙུགས་གནང་ཤག་རེད་པ། ཡང་ཁོང་གྲོངས་འདུག་པ། སྤྱི་ལོ་1896ལོ་ལ་ཨ་ནི་ཨི་ཊ་ལི་ལ་གྲོངས་རེད་ཟེར་བ། གྲོངས་དུས་ཙམ་པས་ཁོང་གིས་ཨ་ནི་ནོ་བེལ་གྱི་ཐེབས་རྩ་འདི་བཙུགས་བྱས་རེད་པ། ཁོང་གི་པེ་ཤག་ཚང་མ་ལོ་ད་བམ་བཟོས་བྱས། པེ་ཤག་འབྱོར་བ་དེ་ཚོ་ཚང་མ་ལོ་ཨ་ནི་ཞལ་འདེབས་བརྒྱབ་བྱས། ཨ་ནི་གོ་ལ་ཁྱོན་ཡོངས་ལ་གང་ལ་ཞུས་ཚར་བ་ནང་བཞིན་ལས་ཀ་བྱ་བ་ཡག་ག་གནང་མཁན་འབྱོར་བ་ཁོ་རང་ཚོ་ལ་དངུལ་འདི་ཕུལ་རོགས་གྱིས། གཟེངས་རྟགས་འདི་ཕུལ་རོགས་གྱིས་ཟེར་བྱས་ནས་སྒྲུང་འདི་ཨ་འདྲ་ཅིག་བྱུང་ཤག་ནོ་བེལ་གྱི་གཟེངས་རྟགས་དང་པོ་འདི་བཞེས་མཁན་ཡོད་མ་རེད་པས། འདི་ག་ནས་འདུག་ལབ་ན་འཇར་མ་ནི་ནས་རེད་ཤག་རེད་པ། ཁོང་གི་མཚན་ལ་རོ་ཇན་ཟེར་གི། ཁོང་འདི་རེད་ཤག་ཨ་ནི་ཕི་ཛིག་སི་ཟེར་བ་དངོས་ཁམས་རིག་པ་འདི་རེད་ཤག་རེད་པ། ཡང་དངོས་ཁམས་རིག་པ་བྱས་བྱས་ཁོ་རང་ལ་ཨ་ནི་བྱ་དགའ་འདི་ཐོབ་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཁོང་གིས་འདི་གསར་གཏོད་བྱས་ཤག་ཟེར་བ། ཨེགས་རེ་ལབ་ཡ་བྱས་པ། གློག་པར་རྒྱག་ཡ་བྱས་པ། ང་ཚོ་ལག་པ་ཆག་ཨ་འདྲ་བྱེད་དུས་ཙམ་པས་རུས་ཁོག་འདི་ལྟ་ཡ་ལ་རེད་པ། སྔོན་མ་སྔོན་མ་ཨ་ནི་གློག་པར་རྒྱག་ཡ་བྱས་པ། དང་པོ་དང་ཐོག་བཟོ་མཁན་འདི་ཁོང་རེད་ཟེར། ཁོང་གིས་བཟོས་བྱས་ཡིན་ན། ཁོང་གི་ཨེགས་རེ་ཟེར་བ་གློག་པར་དེ་བཟོས་བྱས་རེད་བ་ཡ། ཨ་ནི་རྐང་པ་ཆག་ལག་པ་ཆག་མཛུ་གུ་ཆག་མང་པོ་ཅིག་རེད་བ་ཡ། འོ་འདི་སྟབས་བདེ་པོ་བྱས་ནས་ནང་ལོགས་རུས་ཁོག་འདི་ག་རེ་བྱེད་དོ་ལྟ་ཡ་ཡོད་རྒྱུ་འདི་བཟོས་པ་རེད་བ་ཡ། འོ་འདི་འཇར་མ་ནི་ནས་ཡིན་པའི་མི་དེ་ལ་སྤྱི་ལོ་1895་ལོ་ལ་ཨ་ནི་ནོ་བེལ་གྱི་གཟེངས་རྟགས་དང་ཤོས་འདི་ཐོབ་པ་རེད་ཟེར་བ། ཨ་ནི་ཐོབ་དུས་ཙམ་པས་ཨ་ནི་དཔྱད་སའི་གནང་སའི་ས་ཆ་འདི་ག་པར་འདུག་ལབ་པ་ཡིན་ན་ཨོ་སི་ལོ་ལ་ནོར་ཝེ་ལ་ཞུ་བ་འོ་འདི་ལ་ཕུལ་ཤག་འོ་འདི་ཤག་ཨ་ནི་དེ་རིང་གསར་འགྱུར་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ།